མི་ཡན་མར་ནང་དྲག་དཔུང་གིས་སྲིད་གཞུང་མགོ་རྟིང་བསློགས་ནས་ཉིན་བཅུའི་ནང་ཚུན་ལ་བྷའི་ཏིན་གཞུང་གིས་དྲག་པོའི་འགོ་ཁྲིད་ཚོར་དཔལ་འབྱོར་ཉེས་ཆད་འགེལ་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། ཕྱི་ལོ་2023ལོའི་ཉེས་ཆད་ཀྱི་ནང་ལ་ཟླ་ཉིན་གྲོས་ཚོགས་འཐུས་མི་གྷི་རེག་རི་མིག་སི་ཡིས་ངོ་སྤྲོད་གནང་པའི་འབར་མ་ཐོག་གི་ཁྲིམས་གཞི་དེ་ཚུད་ཡོད་པ་རེད། Is a comprehensive bipartisan ཁྲིམས་གཞི་དེ་ནི་དམིགས་བཀར་འབར་མའི་དྲག་པོའི་བྱེད་གཏེ་ལག་དམར་ཚོར་དཔལ་འབྱོར་ཉེས་ཆད་འགེལ་རྒྱུའི་ཁྱབ་ཆེ་བའི་སྲིད་དོན་ཚོགས་པ་གཉིས་ཀས་མོས་མཐུན་བྱས་པ་དེ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་སྤྱི་ཟླ་དང་པོ་འདི་བར་དུ་དཔལ་འབྱོར་ཉེས་ཆད་དེ་རིགས་འགེལ་ཡུལ་མི་སྒེར་པ་74དང་སྡེ་ཚན་ཁག་29ཟུར་འདོན་གནང་ཡོད་པ་དང་། ཉེས་ཆད་དེ་དག་དྲག་པོའི་འགོ་ཁྲིད་ཁག་དང་དམག་འབྲེལ་ཚོང་ལས་པ། དྲག་གཞུང་གི་མཐུན་ཕྱོགས་ཚོང་པ་བཅས་ལ་དམིགས་ཡོད་པ་རེད། ཡིན་ནའི་ས་གནས་ས་ཐོག་ཏུ་དམག་མིའི་གཞུང་དེས་འཐབ་རྒོལ་བར་དྲག་གནོན་དང་རྒྱལ་སྤྱིའི་གྲོགས་མེད་ཁེར་རྐྱང་འཇོག་མིན་ལ་མ་ལྟོས་པར་དཔལ་འབྱོར་འདུ་འགོད་བྱེད་ཐབས་བྱེད་བཞིན་ཡོད་པ་རེད། གལ་ཏེ་ཨ་མི་རི་ཀ་དང་རྒྱལ་སྤྱིས་གནོན་ཤུགས་སྤྲད་མེད་པ་ཡིན་ན། གནས་སྟངས་དེ་ལས་ཞན་པ་ཆགས་ཀྱི་རེད་ཅེས་འཐབ་ཇུས་དང་རྒྱལ་སྤྱིའི་རིག་གནས་ལྟེ་གནས་ཁང་གི་ཉམས་ཞིབ་པ་ཨེ་རོན་མར་ཧྥི་གིས་གསུངས་འདུག། It allows things to flourish, like དེ་མིན་དྲག་པོའི་དཔུང་སྡེས་བྱང་ཀོ་རི་ཡ་དང་ཨུ་རུ་སུ། བེ་ལ་རུས་ལྟ་བུའི་བྱེད་ལུགས་ལྟར་བྱེད་རྒྱུ་ཡིན་པ་མ་ཟད། དུག་རྫས་ནག་ཚོང་ཀྱང་རྒྱག་སྲིད། རྒྱལ་ཁབ་འདི་ནི་ཧ་ཅང་དྲག་སྤྱོད་བྱེད་སླ་བ་ཞིག་ཡིན་པས་མགོ་ལུག་ཆོག་ཆོག་རེད། ཡང་ཕྱོགས་འགལ་བར་རྒྱབ་སྐྱོར་བྱེད་ཡ་དེ་ཡང་ལས་སླ་པོ་ཞིག་མིན་པ་ཨ་མི་རི་ཀའི་ཞི་བདེ་བསྟི་གནས་ཁང་གི་མཐོ་རིམ་སློབ་སྟོན་པ་པྲི་སི་ལ་ཁི་ལེབ་ཡིས་གསུངས་དོན་ལ། The neighboring countries do not allow ཁྱིམ་མཚེས་རྒྱལ་ཁབ་ཁག་གིས་རྒྱལ་ཁབ་གཞན་ལ་འཛུལ་བཅུག་གི་ཡོད་མ་རེད། གལ་ཏེ་ཨ་རིའི་གཞུང་གིས་རོགས་རམ་ཁག་ཐད་ཀར་འཐབ་རྩོད་པར་སྤྲོད་མ་ཐུབ་པ་ཡིན་ཚེ། ཐབས་ལམ་གཞན་འཚོལ་དགོས་ཀྱི་ཡོད་རེད། དེ་ནི་ལས་སླ་པོ་ཞིག་མ་རེད། སྐྱབས་བཅོལ་བ་དང་སྡོད་ས་ཆགས་ས་མེད་པའི་མི་མང་སྟོང་ཚོ་མང་པོར་རྒྱབ་སྐྱོར་ཐོབ་ཀྱི་ཡོད་པ་Fortify Rights ལས་འགུལ་ཚོགས་པའི་ཇོན་ཁིན་ལི་ཡིས་བརྗོད་འདུག། The United States government is also providing ཨ་མི་རི་ཀའི་གཞུང་གིས་ཀྱང་རོགས་རམ་དང་ཞལ་འདེབས་མང་པོ་ཞིག་གནང་གི་ཡོད་རེད། དེ་བཞིན་བང་ལ་དེ་ཤི་ཡིས་ཀྱང་རོ་ཧིན་གྱ་སྐྱབས་བཅོལ་བ་ཁག་ཅིག་ཨ་མི་རི་ཀའི་ནང་ལ་གཞིས་སྤོས་བྱ་རྒྱུར་རོགས་རམ་ཕྲན་བུ་བྱེད་འགོ་ཚུགས་ཡོད་རེད། རྩ་བའི་དུས་ཚོད་ངེས་གཏན་མེད་ན་ཡང་མི་ཡན་མར་གྱི་དྲག་པོའི་གཞུང་གིས་འོས་བསྡུ་བྱས་ནས་གཞུང་གསར་པ་ཞིག་གདམ་གྱི་ཡིན་ཞེས་བརྗོད་ཡོད་པ་དང་། ཕྱོགས་མཚུངས་ལས་འགུལ་བ་ས་བི་ཏཱ་པོན་ཌེ་ཡིས་ཨ་རི་དང་དམངས་གཙོའི་རྒྱལ་ཁབ་གཞན་ཚོས་གཞུང་དེའི་བྱ་སྤྱོད་ལ་ཁྲིམས་མཐུན་མ་བརྩི་རོགས་ཅེས་དང་། And that means that not providing them དེའི་གོ་དོན་ནི་འོས་བསྡུར་ལྟ་ཞིབ་པ་ཆེད་རྫོང་དང་ཡང་ན་གང་ཅིའི་རོགས་རམ་བཅས་མ་གནང་རོགས་ཞུ་གི་ཡོད། པོན་ཌེ་ཡིས་མི་སྤྱོད་དགེ་བའི་རོགས་རམ་ཁག་གཞུང་གི་ལས་ཁུངས་བརྒྱུད་མིན་པར་སྤྱི་ཚོགས་ཀྱི་བརྒྱུད་ལམ་ཁག་ལ་བགོ་འགྲེམས་ཡོང་བ་དང་། དེ་བཞིན་ཨ་མི་རི་ཀ་ནས་མི་ཡན་མར་གྱི་རྡོ་སྣུམ་དང་སོལ་རླངས་ཀྱི་ཐོག་ལ་དཔལ་འབྱོར་ཉེས་ཆད་གང་མགྱོགས་འགེལ་བའི་རེ་སྐུལ་ཞུས་འདུག། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།